བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཉི་མ་ལྔའི་ཆིབས་བསྒྱུར་གྱི་ཉིན་མཐའ་མ་དེར་ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་སྐལ་ལྡན་ཆོས་ཞུ་བ་4000་ལྷག་ཙམ་ཞིག་ལ་ནང་ཆོས་ཀྱི་ལྟ་སྒོམ་སྤྱོད་གསུམ་ཚུལ་བཞིན་ཉམས་ལེན་བྱེད་ཕྱོགས་ཀྱི་སྐོར་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པའི་གནས་ཚུལ་ཅིག་གསན་རོགས་གནང་། དེ་ཡང་ཕྱི་ཚེས་10་རེས་གཟའ་སྤེན་པའི་སྔ་དྲོ་ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་བན་ཏར་ཚོགས་ཁང་དུ་རྒྱལ་སའི་ནང་གི་ནང་པའི་ཆོས་ཚོགས་འདྲ་མིན་གྱི་དགེ་འདུན་གྱི་སྡེ་ཡིས་པཱ་ལི་སྐད་ཀྱི་ནང་ལ་ཤེས་རབ་སྙིང་པོ་གསུང་འདོན་གྱི་སྒྲ་དབྱངས་ཀྱིས་ཡོངས་སུ་ཁྱབ་པར་བྱས་ཏེ། ༸གོང་ས་མཆོག་གིས་རྒྱལ་སའི་ནང་གི་ཆོས་འབྲེལ་གྱི་མཛད་འཕྲིན་དེ་དངོས་སུ་དབུ་འཛུགས་གནང་སོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ཡོད་པའི་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་གསུང་ཆོས་ཀྱི་མཛད་རིམ་འདི་ནི་བོད་ཀྱི་སྒྱུ་རྩལ་དང་རིག་གཞུང་གཅེས་སྐྱོང་ཁང་དང་རྒྱལ་སའི་མངའ་ཁུལ་གྱི་ནང་ནང་པའི་རྒྱལ་ཁབ་བཅུ་གྲངས་ཤིག་གི་ཆོས་ཚོགས་ཁག་གིས་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་ཡང་བོད་མི་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་4000་ལྷག་ཙམ་ཞིག་གིས་ཚོགས་ཁང་འདིའི་ནང་ལ་དགའ་དད་སྤྲོ་གསུམ་གྱི་རྣམ་པའི་སྒོ་ནས་གསུང་ཆོས་ཞུ་བར་བཅར་སོང་། དེ་དག་གི་ནང་ནས་རྒྱུན་རིང་ནས་ནང་ཆོས་ཀྱི་ཐོག་ལ་སློབ་གཉེར་གནང་མཁན་སྐུ་ཞབས་ཝིལ་སན་ཧར་ལི་གིས། In my opinion, the most of the problems in the world are human problems. ༸གོང་ས་མཆོག་གིས་འཇིག་རྟེན་འདིའི་ནང་སྡུག་བསྔལ་གྱི་རྒྱུ་ཁོང་ཁྲོ་དང་འདོད་ཆགས་ཞེ་སྡང་སོགས་ལས་རྣམ་པར་རྒྱལ་ཐབས་སུ་བྱམས་སྙིང་རྗེ་དང་བརྩེ་སེམས་ཤེས་རབ་བཅས་འགྲོ་བ་མིའི་ནང་སེམས་ཀྱི་རྩ་ཆེའི་ཁྱད་ཆོས་དེ་དག་གོང་འཕེལ་གཏོང་ཐབས་ཀྱི་ལམ་སྟོན་འདི་ལ་མི་ཚང་མས་ཡིད་སྨོན་ཞུ་གི་ཡོད་རེད། ཡང་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་འདིའི་སློབ་མ་བུ་མོ་ཨེ་རིག་སི་མིད་ཀྱིས་༸གོང་ས་མཆོག་གི་གསུང་ཆོས་འདི་ནི་ཁོ་མོ་རང་ཉིད་ཀྱི་རྒྱུན་ལྡན་མི་ཚེའི་ནང་ལ་འབྲེལ་བ་གཏིང་ཟབ་ཡོད་པར་ཡིད་ཆེས་ཡོད་ཅེས་གསུངས་འདུག། The reason I'm really, really excited to have the opportunity to hear ངས་༸གོང་ས་མཆོག་གི་གསུང་ཆོས་ཞུ་རྒྱུར་དགའ་ཚོར་བྱེད་དགོས་དོན་ནི་ཁོང་གི་བྱམས་སྙིང་རྗེ་དང་ཞི་བདེའི་གསུང་འཕྲིན་འདི་ནི་ང་ཚོས་དུས་རྒྱུན་དུ་ཉིན་རེའི་མི་ཚེའི་ནང་རང་གི་སེམས་དང་སྤྱོད་ཚུལ་གྱི་ཐོག་བསམ་གཞིག་བྱེད་རྒྱུར་ཕན་ཐོགས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། ཡང་ནང་ཆོས་ཀྱི་ཐོག་ལ་ལོ་ངོ་7་ཙམ་གྱི་སློབ་གཉེར་གནང་མྱོང་མཁན་སྐུ་ཞབས་ཝ་རན་ཧེ་རིས་ཀྱིས་བརྗོད་དོན། And obviously, you know, the Dalai Lama is probably the most recognized teacher in the world in terms of ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ནང་ཆོས་ཀྱི་སྙིང་པོ་བྱམས་སྙིང་རྗེ་དང་བརྩེ་སེམས་ཀྱི་ལམ་སྟོན་ཁྱབ་སྤེལ་གནང་མཁན་འཛམ་གླིང་འདིའི་ནང་ལ་བླ་ན་མེད་པའི་སློབ་དཔོན་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། ཡང་ད་རེས་གསུང་ཆོས་ཞུ་མཁན་འདིའི་ཁོངས་སུ་ཝི་ཡེད་ནམ་དང་རྒྱ་གར། ཐའི་ལེན། སོག་པོ་སོགས་ནང་པ་ཧ་ཅང་མང་པོ་ཞིག་ཀྱང་ཕེབས་འདུག། ང་སོག་པོ་ཡིན། ངའི་མིང་ལ་དེ་མིན་བེར་ཟེར་གྱི་ཡོད་རེད། དེ་ང་ད་ཡིད་བཞིན་ནོར་བུ་གི་དེ་གསུང་ཆོས་ལ་ང་ཡོང་ཡིན། ང་ཚོ་དེ་སོག་པོ་འཇིག་རྟེན་གྱི་ནང་པ་ཚང་མི་ཚང་མ་ནང་པ་རེད་བ། དེ་ལ་དེ་ནང་པའི་ཆོས་ཉན་ག་དེ་དཔེ་མང་པོ་ཡོང་ཡིན། དཔེ་དགའ་པོ་བྱུང་སོང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཁང་གི་ནང་ལ་ཕེབས་མཚམས་སུ་ཆོས་ཞུ་བ་4000་ལྷག་ཙམ་ཡོད་པ་རྣམས་ཡར་བཞེངས་ཏེ་༸གོང་ས་མཆོག་ལ་དད་གུས་ཆེན་པོའི་ངང་ནས་ཕེབས་བསུ་ཞུས་སོང་བ་དང་། ༸གོང་ས་མཆོག་ཚོགས་ཁང་གི་དབུས་སུ་སྟོན་པའི་སྐུ་ཐང་ཆེན་པོ་འདི་མདུན་ངོས་སུ་ཡོད་པའི་བཞུགས་ཁྲིའི་ཐོག་ལ་བཞུགས་ཕྱག་གནང་བའི་རྗེས་སུ། བོད་ཀྱི་སྒྱུ་རྩལ་དང་རིག་གཞུང་གཅེས་སྐྱོང་ཁང་གི་གཙོ་འཛིན་སྐུ་ཞབས་Greg Krulak གིས་དབུ་འབྱེད་ཀྱི་གསུང་བཤད་གནང་སྟེ། Welcome, Your Holiness, to Washington, to this teaching at American University. ༸གོང་ས་མཆོག་གིས་ལོ་ངོ་11་ཙམ་གྱི་རྗེས་སུ་སླར་ཡང་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལ་གསུང་ཆོས་བཀའ་དྲིན་སྩལ་བར་ཐུགས་རྗེ་ཆེ་ཞུས་གནང་བ་དང་། རྒྱལ་ས་མངའ་ཁུལ་འདིའི་ནང་ལ་སོག་པོ་དང་བོད་པ། ཤྲི་ལང་ཀ། ཝི་ཡེད་ནམ། ཁམ་བོ་ཌི་ཡ་དང་དེ་བཞིན་ནུབ་ཕྱོགས་པ་སོགས་ཀྱི་ནང་པའི་སྡེ་ཚོགས་ཆེན་པོ་ཞིག་ཡོད་པས། ཚང་མས་མཉམ་འབྲེལ་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ད་རེས་གསུང་ཆོས་ཀྱི་མཛད་རིམ་འདི་གོ་སྒྲིག་ཞུས་པ་ཡིན་ཅེས་སྙན་སེང་ཞུས་སོང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ཀྱི་ལྟ་སྒོམ་སྤྱོད་གསུམ་ཉམས་ལེན་ཡང་དག་པ་བྱེད་ཚུལ་གྱི་སྐོར་ལ་གསུང་ཆོས་དངོས་གཞི་དེ་དབུ་འཛུགས་མཛད་དེ། དེ་ཡང་༸གོང་ས་མཆོག་གིས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡིས་ལོ་ངོ་2600་ཙམ་གྱི་སྔོན་དུ་བདག་མེད་པའི་ལྟ་བ་དེ་བསྟན་ཡོད་ཅེས་དང་། འོན་ཀྱང་ནང་པ་རྣམས་ཀྱིས་བདག་མེད་ཀྱི་ལྟ་བ་འདོད་པ་དེ་ནི་རྟག་གཅིག་རང་དབང་ཅན་གྱི་བདག་ཞིག་མེད་པར་འདོད་པ་དེ་རེད་ཅེས་གསལ་བཤད་གནང་སོང་། ད་ཕུང་པོ་ལ་ལྟོས་ནས་གྲུབ་པའི་བདག་དེ་ཡང་ང་ཚོ་བློ་ལ་ཤར་ཡོང་དུས་ཙ་ནས། དངོས་ཡོད་གནས་ཚུལ་ཕུང་པོ་ལ་ལྟོས་ནས་གྲུབ་པའི་བདག་ཅིག་ཡིན་པ་ལ་བློ་ལ་ཤར་དུས་ཙ་ནས། རང་རྐྱ་བ་ཞིག་བློ་ལ་ཤར་འདུག་བ། ད་དེ་གང་ཟག་རང་རྐྱ་ཐུབ་པ་ཟེར་ནས་ཟེར་གྱི་ཡོད་རེད། དེ་འདྲའི་གི་ད་རང་རྐྱ་ཐུབ་པ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཟེར་ཞིང་། དེ་འདྲའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་མེད་པ་རེད། དེའི་གོ་བ་དེ་ཕར་བསམ་བཏང་བ་ཡིན་ན། ཕུང་པོ་ལ་ལྟོས་པ་མེད་པའི་རང་རྐྱ་བ་ཞིག་བློ་ལ་ཤར་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ལྟ་བུའི་རང་རྐྱ་བའི་བདག་ཅིག་བློ་ལ་སྣང་གི་ཡོད་རེད་དེ། དེ་སྣང་བ་ལྟར་དུ་གྲུབ་པར་འཛིན། སྣང་བ་ལྟར་དུ་གྲུབ་ཡོད་མ་རེད། སྣང་བ་ལྟར་དུ་གྲུབ་པར་འཛིན་པ་དེ་ཕྱིན་ཅི་ལོག་བློ་རེད། མ་རིག་པ་རེད་ཅིག་བཤད་ཡོད། ད་དེ་ལ་ཡང་ཞིབ་ཚགས་པོ་བྱས་ཡོད་དུས་ཙང་ནས་ ཀུན་བརྟགས་དང་ལྷན་སྐྱེས་གཉིས་ཕྱེ། སྒྲུབ་འདོད་བཏགས་པའི་དབང་དུ་བྱུང་བ་དང་ལྷན་སྐྱེས་ལ་ཡོད་བསྡད་པ་ཞིག་གཉིས་ཕྱེ་ནས། དེ་ལ་ཡང་ཞིབ་ཕྲ་ཕྱེ་ཡོང་དུས་ཙང་ནས། ཕུང་པོ་དང་མཚན་ཉིད་མཐུན་པའི་བདག་རང་རྐྱ་བར་འཛིན་པ་དེ་ལྷན་སྐྱེས་ལ་ཡོད་པ་རེད། ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བར་འཛིན་པ་དེ་ཕལ་ཆེར་ཀུན་བརྟགས་ཆགས་ཡོང་གི་རེད། དེར་བརྟེན་༸གོང་ས་མཆོག་གིས་དོན་སྙིང་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ནང་སེམས་ཀྱི་ཉོན་མོངས་སེལ་ཐབས་ཡང་དག་པ་དེ་ནི་མིའི་ཤེས་རབ་དེ་བེད་སྤྱོད་ཆ་ཚང་བ་ཞིག་བྱས་པའི་བརྒྱུད་ནས་མ་གཏོགས། དད་པ་ཁོ་ནའི་དབང་གིས་མ་ཡིན་པར་བརྟེན། ནང་ཆོས་ཀྱི་ལྟ་སྒོམ་སྤྱོད་གསུམ་ཉམས་ལེན་ཡང་དག་པ་ཞིག་བྱེད་དགོས་ཞེས་བཀའ་གནང་སོང་། དེ་ལྟ་སྒོམ་སྤྱོད་གསུམ་ནང་གི་ལྟ་བ་ཟེར་ཏེ། ལྟ་བ་སྒོམ་པ་ཟེར་ཏེ། ད་ཡང་དག་པའི་ལྟ་བ་ལ་བརྟེན་ནས་ཡང་དག་པའི་སྤྱོད་པ་ཡོང་ཡ་བྱེད། ཡང་དག་པའི་སྤྱོད་པ་ཡོང་ཡ་དེ་ཤེས་པ་ཙམ་གྱིས་མི་ཆོག་པར་ལྟ་བ་དེ་ལ་གོམས་པ་བསྟེན་ནས། གོམས་པ་བསྟེན་པའི་གོམས་འདྲིས་ཀྱི་ཐོག་ནས་ཨེ་ནི་དྲན་ཤེས་བག་ཡོད་རྒྱུད་ཡ་ཆགས་ཀྱི་མེད་དུས་ཙང་ནས་སྒོམ་པ་དང་ལྟ་སྒོམ་སྤྱོད་གསུམ་ཟེར། With a wish to free all beings, I shall always go for refuge to the Buddha, Dharma and Sangha. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་གསུང་ཆོས་དབུ་འཛུགས་ཀྱི་སྐབས་ལ། མགོན་པོ་གང་ཉིད་ཀྱི་དགོངས་བཞེད་གཙོ་བོ་དེ་ནི་འཛམ་གླིང་གི་ཆོས་ལུགས་ཁག་ནང་ཁུལ་ཞི་མཐུན་མཉམ་གནས་ཡོང་ཐབས་དང་། བདེ་སྐྱིད་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཀྱི་ཁྱིམ་ཚང་ཞིག་གི་ཆེད་དུ་མིའི་རྩ་ཆེའི་རིན་ཐང་ཁག་ཁྱབ་སྤེལ་གནང་ཐབས་གནང་གི་ཡོད་ཅེས་དང་། དེ་བཞིན་ང་ཚོས་བློ་གཟུ་བོར་གནས་པའི་ཐོག་ནས་དཔྱད་ཞིབ་བྱས་པ་ཡིན་ན། འཛམ་གླིང་གི་ཆོས་ལུགས་ཚང་མས་འགྲོ་བ་མིའི་ནང་སེམས་ཀྱི་ཁྱད་ཆོས་བཟང་པོ་དེ་དག་གོང་འཕེལ་གཏོང་རྒྱུར་ཐབས་ལམ་དང་སློབ་སྟོན་གཅིག་མཚུངས་བྱེད་ཀྱི་ཡོད་པ་དེ་ངོས་འཛིན་བྱེད་ཐུབ་པའི་ཐོག་ནས། ཆོས་ལུགས་ཚང་མར་གུས་བརྩི་འདྲ་མཉམ་བྱས་ཏེ་ཞི་མཐུན་མཉམ་གནས་ཐུབ་ཀྱི་རེད་ཅེས་བཀའ་གནང་སྟེ། མཐའ་མ་༸གོང་ས་མཆོག་གིས་སེམས་བསྐྱེད་ཡན་ལག་བདུན་པ་གསུང་འདོན་གནང་བ། ཆོས་ཞུ་བ་རྣམས་ཀྱིས་རྗེས་ཟློས་གནང་སྟེ། བསྔོ་སྨོན་གསོལ་འདེབས་ཀྱི་སྒོ་ནས་སྐལ་ལྡན་ཆོས་ཞུ་བ་སྟོང་ཚོ་མང་པོ་ཆོས་ཀྱི་བདུད་རྩིས་བློ་སེམས་ཚིམ་པར་མཛད་དེ། དེའི་ཉིན་གྱི་སྔ་དྲོའི་གསུང་ཆོས་ཀྱི་མཛད་རིམ་དེ་རེ་ཞིག་མཇུག་སྒྲིལ་གནང་སོང་། ཡང་དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་གནས་སྡོད་བོད་མི་རྣམས་ལ་དམིགས་བསལ་བཀའ་སློབ་སྩལ་གནང་སྟེ། བྱེས་སུ་ཡོད་པའི་བོད་མི་རྣམས་ཀྱིས་ཕྱིའི་སྤྱི་ཚོགས་ཀྱི་ནང་ལ་ཡ་རབས་བཟང་སྤྱོད་ཚུལ་བཞིན་བྱས་པའི་ཐོག་ནས་གཞིས་བྱེས་བོད་མི་ཡོངས་ཀྱི་སྐུ་ཚབ་མཚན་ལྡན་ཞིག་བྱེད་ཐུབ་ཐབས་བྱེད་དགོས་པའི་བཀའ་སློབ་གནང་བའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྡུས་གནང་བ་ཞིག་གསན་རོགས་གནང་། གོང་ས་མཆོག་གཟའ་སྤེན་པའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་འཇིའུ་མི་རིགས་ཀྱི་ལྷ་ཁང་ཞིག་ཏུ་ཕེབས་པའི་སྐབས་སུ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་གཙོ་བྱས་ཏེ་སྲོལ་རྒྱུན་ལྟར་ཕེབས་བསུ་གནང་ཡོད་པ་དང་། གོང་ས་མཆོག་གིས་ས་གནས་བོད་པ་རྣམས་ལ་སོ་སོའི་རིག་གཞུང་དང་ལོ་རྒྱུས་ཀྱི་བག་ཆགས་གཏིང་ཟབ་ཅིག་ཡོང་བཞིན་པ་དེ་ཡིས་ཁྱད་པར་ཆེན་པོ་ཞིག་ཡོང་གི་ཡོད་ཅེས་ཡར་བཞེངས་ནས་ཚང་མ་ལ་བཀའ་སློབ་སྩལ་ཡོད། ད་ང་ཚོ་བོད་ཀྱི་དེ་བཞིན་བྱས་ནས་སོ་སོའི་རིག་གཞུང་དང་ཅིག་བོད་ཀྱི་རིག་གནས་ཅིག་ད་གང་ལྟར་གོམས་གཤིས་ཅིག་ཡོད་ལ་དེ་ལས་སླ་པོ་ཞིག་མ་རེད། ཁོ་གཏོང་རིང་པོ་རྒྱབ་ཐུབ་ཅིག་འཕྲལ་སེལ་གྱི་གོམས་གཤིས་ཙམ་མ་རེད། བོད་པའི་གོམས་གཤིས་དེ་རྒྱབ་རྟེན་གཙོ་བོ་སངས་རྒྱས་པའི་ལྟ་གྲུབ་ཡིན་ཡ་ཆགས་ཀྱི་ཡོད་རེད། ཅིག་སངས་རྒྱས་པའི་ལྟ་གྲུབ་ཟེར་ལབ་དུས་ལས་སླ་པོ་ཁྱོན་ནས་མ་རེད་པ། རྒྱ་ཆེན་པོ་ཞེ་པོ་ཞིག་རེད། དེ་བཞིན་དུ་ང་ཚོ་བོད་མི་རིགས་ནི་འཛམ་གླིང་སྟེང་ཀུན་གྱིས་ཁས་ལེན་བྱེད་པའི་མི་རིགས་ཤིག་ཡིན་པ་དང་། གཞིས་ལུས་བོད་མི་རྣམས་ཀྱི་སེམས་ཤུགས་ལ་བརྟེན་ནས་རང་དབང་རྒྱལ་ཁབ་ཏུ་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱིས་སྔར་ལྷག་གིས་མི་རིགས་ཀྱི་ལ་རྒྱ་འཛིན་དགོས་ཞེས་གསུངས་ཡོད། ང་ཚོ་བོད་མི་རིགས་ཀྱི་དངོས་གནས་རང་ལོ་རྒྱུས་ཡོད་ཚད་ཅིག་དང་། མིའི་ཞག་རྩི་ཡོད་ཚད་ཅིག་མིའི་སྙིང་སྟོབས་ཡོད་ཚད་ཅིག་བསྐྱར་དུ་རེད་ཤག་ཤག་དེ་ཡིན་ན་ཚང་མ་ལ་དུས་ཚོད་དང་དཀའ་ངལ་ཆེན་པོ་ཅིག་འོག་བསྡད་ཡོད་པ་ཡིན་ནའི་ཚང་མ་ལ་སེམས་ལ་སྤོབས་པ་མ་ཞུམ་པ་བྱས། ཨ་མདོ་ནང་བཞིན་བྱས་ནས་ཧུར་ཐག་བྱ་དགོས་རེད། ཨེ་ནི་ལྷག་པར་དུ་ཡང་བོད་ནང་ལ་ཡོད་པའི་རྒྱ་ཆེའི་མི་མང་གིས་དཀའ་ངལ་དེ་འདྲ་ཅིག་འོག་ལ་ཧ་ལམ་ཅིག་སྲོག་འབེན་དུ་བཙུགས་པའི་བཟོ་ཅིག་འོག་ནས་སོ་སོའི་ལྟ་གྲུབ་དེ་ཟིན་གྱི་ཡོད་རེད། སོ་སོའི་མི་རིགས་ཀྱི་ལ་རྒྱ་ཅིག་ཟིན་གྱི་ཡོད་རེད། ཨེ་ནི་ང་ཚོ་རང་དབང་བོད་ནང་ཡོད་པའི་དེ་ཀྱང་ནི་རང་དབང་ཡོད་རེད། ཨེ་ནི་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་དེ་དམ་འཛིན་བྱེད་དགོས་པ་ཤ་གལ་ཆེན་པོ་རེད། གོང་ས་མཆོག་གིས་ད་རུང་འཛམ་གླིང་གི་ས་གང་དུ་ཡོད་པའི་བོད་པ་རྣམས་ཀྱིས་སོ་སོའི་འོས་འགན་དང་དུ་ལེན་དགོས་པའི་བཀའ་སློབ་སྩལ་ཡོད། རྒན་གཞོན་སུ་ཡིན་ནའི་གང་ལྟར་ད་ས་ཁུལ་ག་པར་ཡོད་པ་ཡིན་ནའི་བོད་པའི་མིང་ཅིག་འཁྱེར་བསྡད་ཡོད། མ་ཤི་བར་བོད་པའི་མིང་འཁྱེར་བསྡད་ཡ་རེད། ཕྲན་བུ་ཕྲན་བུ་སྐྲག་ཚོད་རྒྱག་སོགས་ཅིག་འདུག་གཤག་བཅོས་འདི་བྱས་བྱས་རྒྱལ་སྲིད་སྣ་བུག་ཆབ་བཏང་སོགས་འདི་བྱས་པ་ཡིན་ནའི་རྩ་བ་བོད་པ་ཟེར་ནས་བསྡད་ཡོད་རེད་མ་གཏོགས་འདི་འགྱུར་བ་འགྲོ་ག་ཡོད་མ་རེད། དེ་འདྲ་ཡིན་དུས་མ་ཤི་བར་དུ་བོད་པ་ཡིན་བསམ་པའི་འདུ་ཤེས་འཁྱེར་ནས། ད་སོ་སོས་ཅིག་སྐད་ཆ་ཤོད་སྟངས་ཅིག་བོད་ཀྱི་སྤྱོད་ལམ་བྱེད་སྟངས་ཚང་མ་ལ་བོད་པའི་ཞབས་འདྲེན་བྱེད་ཀྱི་རེད་བསམ་པ་འདི་ཁྱེད་རང་སེམས་ལ་ངེས་བྱས་ཤེས་སོང་ཨ། བོད་པ་མི་གཅིག་ཡིན་ནའི་སོ་སོ་ག་པར་ཡོད་སའི་ཁྱིམ་མཚེས་འདིའི་ནང་ཡོད་ཁོ་བོད་པ་རེད། ད་ཁོས་སྐྱག་རྫུན་བཤད་ཀྱི་མ་རེད། ཁོ་བོད་པ་རེད། སེམས་པ་བཟང་པོ་ཡོད་རེད་ཟེར་དེ་འདྲ་ཡོད་ཅེས་བཟོ་བ་རེད་མ་གཏོགས་ཁོ་བོད་པ་ཡིད་ལ་ཉེ་བོ་ཆང་འཐུང་ཤ་བ་རྒྱབ་ཉི་མ་འཕྲོ་བརླག་བཏང་གི་རེད་ཟེར་དེ་འདྲ་མ་ཡོང་བ་ཞིག་བྱ་བ་རེད་ཤེས་སོང་། གོང་ས་མཆོག་གིས་མཐའ་མར་བོད་པ་རྣམས་ལ་རྒྱ་མི་ཤེས་ཡོན་ཅན་རྣམས་གཙོས་བྱས་པའི་རྒྱ་མི་མང་པོ་ལ་བོད་དོན་དྲིལ་སྒྲོག་བྱེད་དགོས་པའི་གལ་ཆེན་རང་བཞིན་གསུངས་ཡོད། གོང་ས་མཆོག་གིས་རྒྱལ་ས་ཝ་ཤིང་ཏོན་གྱི་བོད་པ་རྣམས་ལ་བཀའ་སློབ་གནང་གྲུབ་རྗེས། ད་ནི་ཕྱིར་རྒྱ་གར་དུ་ལོག་རྒྱུ་ཡིན་ཞེས་གསུངས་པ་དང་། ཕེབས་ཁར་ཡང་ཚང་མར་གང་ནུས་ཅི་ལྕོགས་ཀྱིས་འབད་བརྩོན་བྱེད་དགོས་པའི་འབོད་སྐུལ་གནང་ཡོད།